བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོས་མཁྱེན་གསལ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་གནང་གི་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་རྣམ་པ་ཚོ་ཡིན་པ་ནས་ལ་དྭགས་སུ་ཆེད་དུ་བཅར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་རིམ་པས་རྣམ་པ་ཚོ་ལ་ཡང་འགོད་སྤེལ་ཞུ་གི་ཡིན། སོང་ཙང་ད་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཡིན་པ་ཡིན་ནའི་ཨ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཨ་ནི་ང་ཚོའི་འཕྲལ་སེལ་གྱི་བརྙན་ལེན་ཁང་ནས་རྣམ་པ་ཚོ་ལ་ཡང་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གྱི་ཐོག་མ་དེ་ལ་ཡང་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ལ་དྭགས་གླེ་ལ་ཡང་ཞབས་སོར་འཁོད་ཀྱི་ཡོད་རེད། སོང་ཙང་ད་ས་གནས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུའི་གི་གྲ་སྒྲིག་ག་རེ་ཡོད་མེད། ད་ག་ནང་བཞིན་ས་གནས་མི་མང་གི་ཡང་ཅིག་དེའི་ཐད་ལ་ཡང་ཚོར་བ་ག་རེ་ཡོད་མེད་སྐོར་ལ་ཡང་ང་ཚོའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་རྒྱུས་ལོན་ཞུས་ཡོད། སོང་ཙང་སྔོན་ལ་རྣམ་པ་ཚོས་དེ་ལ་ཡང་ཅིག་གསན་གཟིགས་གནང་རོགས་གནང་། བླ་མ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་བོད་ཀྱི་རླུང་འཕྲིན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་འཆར་དང་འབྲེལ་བའི་གནས་ཚུལ་བཀོད་ཡག་གི་ཆེད་དུ་ཨ་ནི་ལ་དྭགས་སུ་འདུག་ཆེད་བཅར་ཞུས་ཡོད། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ཆ་བཞག་ན་ལ་དྭགས་བ་ཀུ་ལ་རིན་པོ་ཆེ་མཆོག་གི་གནམ་ཐང་གི་ཉེ་འཁྲིས་སུ་ཆགས་ཀྱི་ཡོད་རེད། ད་ལྟ་དེ་རྣམ་པ་ཚོས་གཟིགས་བཞིན་པ་དེ་ནི་ཨ་ནི་གནམ་ཐང་གི་ཉེ་འཁྲིས་སུ་ཆགས་པའི་ཨ་ནི་གཞུང་ལམ་དེ་ཆགས་ཀྱི་ཡོད་རེད། ད་གཞུང་ལམ་གྱི་གཡས་དང་གཡོན་ལ་འདུག་གཟིགས་པ་ཡིན་ན་ཨ་ནི་མང་པོ་ཅིག་དར་ལྕོག་བཀྲམ་ཡ་དང་ཨ་ནི་རྒྱལ་སྒོ་གསར་པ་དང་དེ་འདྲའི་བཙུགས་ཡ་ཅིག་མང་པོ་ཅིག་དེ་འདྲའི་གནང་བཞག་ཨ་ནི་དེ་མ་ཟད་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་ལ་འདུག་ཆིབས་བསྒྱུར་འདུག་བསྐྱང་གི་ཡོད་དུས། ད་ལ་དྭགས་ཀྱི་ཡུལ་མི་ཡིན་ན་རེད། ད་ག་ནང་བཞིན་བོད་པ་ཡིན་ན་རེད། མི་མང་པོ་གིས་ཨ་ནི་དེའི་ཐོག་ལ་ད་སོ་སོའི་ས་གནས་ས་གནས་ལ་དཔག་པའི་ཨ་ནི་གྲ་སྒྲིག་དང་དེ་འདྲ་མང་པོ་ཞིག་གནང་གི་འདུག་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་འདུག་ཆིབས་བསྒྱུར་དངོས་སུ་ཕེབས་ཀྱི་ཡོད་དུས། ཨ་ནི་ལ་དྭགས་ཡུལ་མི་ཡིན་ན་རེད། ད་མི་མང་ཁག་ཅིག་ལ་ཨ་ནི་ང་ཚོས་སེམས་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་ང་ཞ་སི་ཀ་ཐོ་རེ་༸གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་སྐྱོད་ཅེས་སི་དག་ས་ཨི་ཀ་ལ་དྭགས་སི་ན་ཡོད་མཁན་ནི་ང་ད་གཤམ་སྟོད་གཞུང་གསུམ་མི་མི་མང་ཚང་མས་གྲ་སྒྲིག་མཛད་དེ་ཅིག་བཏང་ང་ནོག་དེ་ནང་དམིགས་བསལ་རེད། དེ་ནས་དེ་རིང་ད་ལོ་ཁེ་ན་ང་ཞའི་ལི་ཀིར་པའི་ང་ནི་ངོ་མ་ཞུ་ནང་ཅི་ཞུ་ནང་ང་ད་དམིགས་བསལ་ལས་ངེ་ཞ་ཁ་ན་ང་ད་རྫ་མའི་ཁྱོང་ང་ཟ་དེ་ནོག་ཀ་བོ་ང་ཞའི་ལི་ཀིར་རི་རྟགས་ཤིག་ཡིན་ནོག་དེ་ནས་ཨོ་དེ་རྫ་མའི་བསང་སྤུངས་ད་དེ་འོ་ད་ལོ་ང་ཞའི་བཅོས་ཏེ་ཡོད། དེ་ནང་དེ་ནས་ད་ཐོ་རེ་ང་ད་རྩ་བའི་བླ་མ་ཕེབས་ཤེས་པའི་ཀ་དེ་ནས་ལ་དྭགས་ཡོངས་སི་མི་མང་ཚང་མ་མ་དགའ་བ་ནང་མ་སྐྱིད་པོ་ཡོད། དེ་ནང་དམིགས་བསལ་ལས་དེ་ནས་རྒན་རྒོན་ཚང་མའི་ནང་ཁོང་མ་སྐྱིད་པོ་ཡོད། དེ་ནས་ང་ཏང་ང་ཞ་ཨི་ཀ་ང་ཏང་ལ་དྭགས་པ་མི་མང་ཙམ་ཞིག་རྒན་གཞོན་ཕོ་མོ་རྒན་རྒོན་བཞུགས་སྟོད་ནང་ཚང་མས་དེ་ན་གསོལ་བ་སྨོན་ལམ་ཡིན་ནོག་དེ་ནས་རྩ་བའི་བླ་མ་དགུང་ལོ་90་ཕེབས་ས་མཛད་དེ་ཁོང་ངི་དེ་ནས་ཚེ་རིང་བདེ་སྐྱིད་ནད་མེད་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་དོན་ལ་ཡང་ཡང་ནང་ཡང་ཡང་ལ་དྭགས་སི་ཨི་ས་ཆ་ཀ་བོ་བཀྲ་ཤིས་རྟགས་བརྒྱད་དེ་རི་མོ་བཏོན་ཏེ་ང་ཏང་ཨ་ཀ་ཞི་བའི་ཚལ་ལི་ཕོ་བྲང་བཞེངས་ས་མཛད་དེ་ནོག་དེ་ཀ་སྐྱོད་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་དོན་ལ་བྱིན་རླབས་ང་ཏང་ཡང་ཡང་ནང་ཡང་ཡང་སལ་ཅེས་སི་ཚེ་རིང་ནད་མེད་ལུས་ཤེས་སི་ང་ཏང་ལ་དྭགས་པ་ཚང་མས་ང་ཏང་སྨོན་ལམ་རྒྱབ་ཡིན་ཅིག་བཏང་ནོག་ཀ་ས། དེ་ནས་ང་ཞ་ཨི་གྲ་སྒྲིག་པོ་ཁེ་ཏེ་ནང་ཐོ་རེ་གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་རིན་པོ་ཆེ་སྐུ་མདུན་ཨི་ཀ་ཕེབས་ཤེས་སི་ཕི་ཡ་ལེ། དེ་ཕི་ཡ་ང་ཞ་ཨི་གྲ་སྒྲིག་ཀུན་བཅོས་ཟིན་ལེ་མ་ན་སྐྱིད་པོ་རག་ལེ། ང་ཞ་ཨི་ཙོགས་བཅོ་ཅེས་པོ་རིན་པོ་ཆེ་སྐུ་མདུན་ཐོ་རེ་སྐྱོད་ཅེས་ནོག་ཟེར་པ་སང་མ་ན་ཐ་དེ་དེ་སྐྱིད་པོ་རག་ཡ་ལེ་མ་ན། འོ་ན་ཞུ་ཅེན་ལེ་ངེ་ཞ་གོ་ལ། ཚང་མ་འདི་ད་དར་ཆེན་བཟོ་ཡ་རེད། དེ་ལག་མ་དེ་ཡང་འདི་ལ་སྐུ་པར་ཞུ་ཡ་རེད། དེ་དར་ཆེན་ལངས་ཡ་རེད། དེ་ནི་དཔེ་ཡག་པོ་རེད། ད་བསོད་ནམས་ཆེན་མོ་རེད། ད་པ་ལ་ཡང་ཡང་བསྐྱར་ཕེབས་ན་ཡང་བསྐྱར་ཡང་བསྐྱར་ཕེབས་པའི་ཡང་སྨོན་ལམ་ཞུ་ཡ་ཡིན་ད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་རྗེས་སུ་ཨ་ནི་མཛད་འཆར་ཁག་ག་རེ་ག་རེ་ཡོད་མེད་ཀྱི་སྐོར་ལ་ཁ་སང་ང་ཚོའི་གི་གོ་སྒྲིག་ཚོགས་ཆུང་ལ་བཅར་འདྲི་ཞུས་པ་ཞིག་ཡོད། All the preparations for His Holiness visit is complete. ད་ལྟའི་ཆ་ལ་སྐུ་མདུན་ཆིབས་བསྒྱུར་གནང་རྗེས་ད་གནངས་ཉིན་ཞབས་སོར་འཁོད་གནང་རྒྱུ་ཡག་གི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ནང་བཞིན་མི་མང་ཚང་མས་ག་རེ་ག་རེ་གནང་དགོས་མིན་གྱི་ལམ་སྟོན་ཡིན་པ་ཡིན་ནའི་ཆ་ཚང་ཅིག་སྤྲད་ཟིན་པ་ཡིན། མི་མང་རྣམ་པ་གནམ་ཐང་ནས་བྱས་ཕོ་བྲང་བར་ལ་ཡང་བང་བསྒྲིགས་བྱས་ཕེབས་བསུ་ཞུ་གི་རེད། འདིའི་ནང་བོད་པ་དང་ལ་དྭགས་མི་མང་མང་པོ་ཞིག་ཕེབས་ཡོང་གི་རེད། ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ་གཉིས་ཐུན་མོང་ནས་ནི་གྲ་སྒྲིག་ཞུ་ཡག་གི་ད་ཕེབས་བསུའི་གྲ་སྒྲིག་ཆ་ཚང་ལེགས་པར་གྲུབ་ཟིན་པ་ཡིན། ད་ད་ལྟའི་ཆ་ལ་སྐུ་མདུན་གྱི་མཛད་འཆར་ག་རེ་ག་རེ་ཡོད་མེད་ཁ་གསལ་གང་ཡང་མི་འདུག་སྟེ། ད་ང་རང་ཚོའི་ངོས་ནས་པོ་ཏཱ་ལ་ཇོ་ཁང་འདི་འདྲའི་ཅིག་རྨང་རྡོ་འཇོག་གནང་ཡག་ཞིག་ལ་ཡང་གསོལ་འདེབས་ཅིག་ཞུས་ཡོད། ཁ་སང་ཨ་རིའི་མེ་སི་ཆུ་སེ་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཡང་ཡི་རངས་དང་ཨ་ནི་ཆེ་བསྟོད་ཞུ་ཡག་གི་ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གོ་སྟོན་དང་འབྲེལ་བྱས་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡག་གི་གྲོས་འཆར་ལ་ཡང་ཨ་ནི་མཚན་རྟགས་བཀོད་གནང་བྱས་ད་ལྟ་དངོས་སུ་ཁྲིམས་སུ་འཁོད་ཐུབ་པ་བྱུང་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ཐམ་པར་ཕེབས་པའི་གོ་སྟོན་གྱི་ལས་གཞིའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ལོ་འཁོར་མོ་དེ་བྱམས་བརྩེའི་ལོ་ལ་ཡང་སྲུང་བརྩི་ཞུ་ཡག་གི་ལས་འཆར་ཞིག་ཡོད་རེད། སོང་ཙང་ཁ་སང་ཕྱི་ཟླ་7་པའི་ཚེས་10་ཉིན་ཀ་ཨ་རིའི་མེ་སི་ཆུ་སེ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་ལོགས་ལ་ཡང་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་རེད། ས་གནས་མེ་སི་ཆུ་སེ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བྱས་འཁྲུངས་སྐར་གྱི་སྲུང་བརྩི་དང་སྦྲགས་བྱས། ཨ་ནི་མངའ་སྡེ་དེ་གའི་གྲོས་ཚོགས་ནས་ཨ་ནི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་28་དང་གྲོས་ཚོགས་འོག་མའི་འཐུས་མི་60་ཐམ་པ་གིས་རྒྱབ་སྐྱོར་གནང་པའི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོའི་མཚན་བཀོད་གནང་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་མཛད་རྗེས་ལ་ཡང་ཆེ་བསྟོད་མཚོན་ཡག་གི་ཆེད་དུ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡག་དེ་ཁྲིམས་སུ་དངོས་སུ་འཁོད་བྱས་ཨ་ནི་ཁ་སང་ཕྱི་ཟླ་10་པའི་ཚེས་2་ནས་བྱམས་བརྩེའི་ལོ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་ཡག་དེ་དབུ་འཛུགས་གནང་ཡོད་རེད། སྐབས་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་འདྲ་ཞིག་མིན་ན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གདན་ཞུ་གནང་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇིམ་མ་ཀེ་ཝིན་མཆོག་རེད། ད་ག་ནང་བཞིན་མེ་སི་ཆུ་སེ་མངའ་སྡེའི་སྲིད་སྐྱོང་གི་སྐུ་ཚབ་སོགས་ཨ་ནི་གནད་ཡོད་མི་སྣ་མང་པོ་ཞེ་པོ་ཞིག་ཕེབས་གནང་ཤག་སོང་ཙང་ད་སྐབས་དེའི་ཐོག་ལ་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་མ་ཀེ་ཝིན་མཆོག་གི་གསུང་བཤད་ནང་ལོགས་ལ་ཡང་། Morality of the cause. The rights of the Tibetan people to freedom and dignity is not something that any president can take away, whether he is the president of China or of the United States. གོང་ས་སྐྱབས་མགོན་ཆེན་པོ་མཆོག་ད་མི་ཁག་ཅིག་ལ་མཚོན་པ་ཡིན་མིན་ན་ཆོས་ཀྱི་དབུ་ཁྲིད་དེ་འདྲས་ཆགས་ཀྱི་ཡོད་རེད། ཁག་ཅིག་ལ་ནི་ཡང་མི་ཚེ་དེ་བཟང་སྤྱོད་དང་ལྡན་པ་ཞིག་ཡང་ན་བཟང་སྤྱོད་ཀྱི་དབུ་ཁྲིད་དེ་འདྲས་ཆགས་ཀྱི་ཡོད་རེད། བོད་མི་ཚོ་ལ་ཆ་བཞག་པ་རེད་བཤད་ན་ད་ཅིག་འཐབ་རྩོད་ཀྱི་བླ་སྲོག་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་སྐུ་མདུན་གྱི་དགུང་ནའི་བབ་ཀྱི་དེ་ཨ་རི་ལ་སོགས་པའི་ད་འཛམ་གླིང་ཡུལ་གྲུ་ག་བ་ག་ས་ཆིབས་བསྒྱུར་གནང་ཡག་དེ་ཅིག་ངང་ལྡན་གནང་སོང་ཙང་ཨ་ནི་ང་རང་ཚོ་གི་དམིགས་བསལ་གྱི་བོད་དོན་ཐོག་ལ་ཡང་འབད་བརྩོན་བྱེད་དགོས་རེད་ཟེར་དེ་འདྲས་གསུངས་གནང་སོང་། ད་ནང་བཞིན་ད་ད་ལྟའི་ཨ་རིའི་གཞུང་གི་ངོས་ནས་བོད་མིའི་རོགས་དངུལ་མཚམས་འཇོག་གནང་ཡག་རེད། ད་ནང་བཞིན་ཨ་རིའི་རླུང་འཕྲིན་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པའི་ད་རླུང་འཕྲིན་ཁང་དེ་གའི་གི་ལས་མཚམས་འཇོག་བྱེད་ཡག་རེད། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡང་རོགས་དངུལ་སྤྲད་ཡག་ད་དེ་ཚོ་གི་ད་ཅིག་གནང་སྟངས་དེ་ག་རེ་ཞིག་ན་མ་འོས་པ་ཞིག་རེད། སོང་ཙང་ད་ཁོ་རང་གི་ངོས་ནས་མ་འོངས་པ་ལ་ཡང་ད་རོགས་རམ་དེ་གས་བསྐྱར་གསོ་ཡོང་ཡག་ལ་ཡང་འབད་བརྩོན་གནང་གི་ཡིན་ཟེར་དུ་གསུངས་གནང་ཤག་ཡིན་ན་ཡང་ད་བོད་མི་དེ་ཚོ་གི་ལྷག་བསམ་དེ་ལ་ཡང་རྒྱ་ནག་གཞུང་གི་དབུ་ཁྲིད་ཡིན་ནའི་རེད། ཨ་རི་གཞུང་གི་དབུ་ཁྲིད་ཡིན་པ་ཡིན་ནའི་དེ་སུ་ཡིན་པ་ཡིན་ནའི་ཕམ་ཉེས་བཏང་ཐུབ་ཀྱི་མ་རེད་ཟེར་དུ་གསུངས་གནང་སོང་། ད་ནང་བཞིན་མངའ་སྡེའི་སྲིད་སྐྱོང་མཆོག་གི་སྐུ་ཚབ་ནས་དེ་འདྲས་གསུངས་གནང་སོང་། མངའ་སྡེའི་གཞུང་གི་སྐུ་མདུན་གྱི་འཁྲུངས་སྐར་ལ་ཡང་འཚམས་འདྲིའི་ཤིས་ཚིག་དེ་འདྲས་ཞིག་སྒྲོག་སྦྱང་གནང་བ་དང་སྦྲགས་བྱས་ཨ་ནི་མངའ་སྡེའི་སྲིད་སྐྱོང་མོའུ་ར་ཧུ་ལི་མཆོག་ནས་ད་བརྙན་ལམ་ནས་གནང་བའི་གསུང་འཕྲིན་ཅིག་གི་ནང་ལོགས་ལ་ཡང་མེ་སི་ཆུ་སེ་མངའ་སྡེའི་མི་མང་གི་ཚབ་ཞུས་ནས་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས་ཨ་ནི། This is the year of compassion. His Holiness has been the living embodiment of that ideal. He reminds us that kindness is the greatest strength we can offer one another. གོང་ས་ཏཱ་ལའི་བླ་མ་མཆོག་ནས་ད་ཅིག་བྱམས་བརྩེ་ཞེས་པ་དེ་འཛམ་བུ་གླིང་འདིའི་ཐོག་ལ་ཡང་སྟོབས་ཤུགས་ཆེ་ཤོས་ཀྱི་ད་མཚོན་ཆ་ཅིག་ཡིན་པ་ང་རང་ཚོ་ལ་ཡང་ངོ་སྤྲོད་གནང་ཡོད་རེད། སོང་ཙང་ད་ཁོང་གི་ལམ་སྟོན་དེ་ཡིན་པས་ན་ད་ཅིག་གི་རྒྱལ་མཚམས་ལས་བརྒལ་བ་ཞིག་དང་ད་འཛམ་བུ་གླིང་གི་མི་མང་སྐྱེས་ཕོ་མོ་རྒན་གཞོན་བར་གསུམ་ཐམས་ཅད་ལོག་ལ་ཡང་ད་རན་ཞིང་འཚམས་པ་འདི་འདྲ་ཞིག་རེད། སོང་ཙང་ད་ཁོང་གི་བསླབ་བྱ་དེ་གཙོ་བོ་དེ་ཨ་ནི་ང་རང་ཚོའི་མ་འོངས་པ་དེ་ཞི་བདེ་ལྡན་པ་ཅིག་ཡོང་ཡག་ལ་ཡང་འོ་དེ་འདྲ་ཅིག་ལ་ཡང་དམིགས་ཡོད་རེད། སོང་ཙང་ང་རང་ཚོའི་ངོས་ནས་ཡིན་པ་ནས་དེ་དེ་ལ་ཡང་འབད་བརྩོན་བྱེད་ཡག་དང་ཨ་ནི་ད་རེས་ད་ཅིག་ཁྱེད་རང་ཚོས་ཡིན་པ་ནས་ད་སྐབས་དེ་དུས་ཀྱི་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་ཚོ་ལ་གཟིགས་སྐོར་བ་ཁྱེད་རང་ཚོ་ཡིན་ན་ཁོང་གི་འཁྲུངས་སྐར་འདི་ཨ་ནི་མི་མང་གི་ཚོགས་ཁང་འདི་ལྟ་བུ་ཅིག་གི་ནང་ལོགས་ལ་ཡང་ཚོགས་ཐུབ་པ་ལ་ཡང་ཐུགས་རྗེ་ཆེ་ཟེར་བ་འདུག་ཞེས་གསུངས་གནང་ཤག་ཨ་ནི་དེ་དང་ཕྱོགས་མཚུངས་བྱས་ད་རེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ཕྱི་འབྲེལ་བཀའ་བློན་མཆོག་ནས་ཡིན་པ་ཡིན་ནའི་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཡང་ཨ་ནི་ཡི་རངས་ཞུ་ཡ་རེད། ཨ་ནི་ལྷག་པར་དུ་ཉེ་ལམ་སྐུ་མདུན་ནས་ད་ཅིག་ཟླ་བ་7་པའི་ཚེས་པ་2་ལ་ཡང་རྒྱལ་བའི་ཡང་སྲིད་རྒྱུན་མཐུད་ཕེབས་ཕྱོགས་དང་འབྲེལ་བའི་གི་ཡོངས་ཁྱབ་བསྒྲགས་གཏམ་འདུག་སེ་གནང་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་གནད་འགག་རེད། ཨ་ནི་དེའི་ཐོག་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་འོ་དེ་འདྲའི་གི་ཐོག་ནས་གསུང་བཤད་གནང་ཤག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉིན་གྲངས་བདུན་རིང་གི་ཨོ་སི་ཀྲི་ལི་ཡའི་ནང་ལོགས་ཀྱི་གཞུང་འབྲེལ་འཚམས་གཟིགས་དེ་ད་ལྟའི་ཆ་ལ་ཡང་གནང་དང་གནང་བཞིན་པ་རེད་ཤག་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་ཕྱི་ཟླ་7་པའི་གི་ཚེས་11་ཉིན་ཨོ་སི་ཀྲི་ལི་ཡའི་རྒྱལ་ས་སིད་ནི་ནང་གནས་སྡོད་ བོད་རིགས་རྣམས་ལ་བོད་ཀྱི་གནད་དོན་དང་འབྲེལ་བའི་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་མ་ཟད། སྐབས་དེར་སྲིད་སྐྱོང་མཆོག་གིས་ཨོ་སི་ཀྲུ་ལི་ཡའི་སིད་ནི་བོད་མི་ཚོས་དངུལ་བསྡུ་རུབ་ཀྱིས་བོད་མི་སྒྲིག་འཛུགས་ལ་ཌོ་ལར་12000་ལྷག་འབུལ་ཡག་གི་ཐབས་ཤེས་གནང་བཞིན་པ་དེར་བསྔགས་བརྗོད་ཀྱང་གནང་སོང་ལ། དེ་ཌོ་ལར་12000་ལྷག་ཞིག་ཁྱེད་ཚོ་མི་མང་ནས་ཅིག་ཚོགས་བྱས་བསྡུས་བྱས། ཨ་ནི་ཡ་བོད་མི་སྒྲིག་འཛུགས་ལ་ཕུལ་ཡག་གི་ཁྱེད་ཚོས་ཅིག་ཐབས་ཤེས་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཨོ་སི་ཀྲེ་ལི་ཡ་ད་བོད་རིགས་ཚོགས་པ་ཅིག་ངོས་ནས། སིད་ནི་བོད་རིགས་ཚོགས་པ་ངོས་ནས་འདུག་བྱས་ཏེ་ཡག་པོ་ཞེ་དྲག་རེད། མ་འོངས་པ་ང་ཚོ་རང་ཁ་རང་གསོ་ཐོན་ཆགས་དགོས་ཀྱི་ཡོད་ན་དེའི་ལམ་ཁ་ཐོག་ནས་ཆགས་དགོས་པ་རེད། དཔེར་ན་སྦེལ་ཀོབ་ཀྱི་རྒན་གསོ་ཁང་གི་འགྲོ་སོང་དེ་གའི་དེ་ང་ཚོ་སྦེལ་ཀོབ་ཟུར་པ་ཕྱི་རྒྱལ་དུ་ཡོད་མཁན་ཚོ་བཏང་གི་ཡིན་ཟེར་ལབ་པ་ཡིན་ནའི་རང་ཁ་རང་གསོ་ལམ་ཁ་གཅིག་རེད་བ། དེ་འདྲའི་ནང་བཞིན་བྱས་ནས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་ཚོ་ང་ཚོས་བཏང་ཐུབ་ས་རེད་ཟེར་ཡ་དེ་འདྲ་བྱུང་བ་ཡིན་ན། དེ་ཚོའི་རང་ཁ་རང་གསོའི་ལམ་ཁ་རེད་བ། ད་བོད་པས་བོད་པ་ལ་ཡ། བོད་པའི་ཆེད་དུ་འགྲོ་སོང་བཏང་ཐུབ་པ་ཡིན་ན་ད་རང་ཁ་རང་གསོ་དེ་མ་གཏོགས་གཅིག་གི་གཞན་པ་ད་ཡོད་མ་རེད། རྩ་བའི་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་འཚམས་གཟིགས་སུ་བཞུགས་སྒར་ནས་ཚེས་9་ཉིན་ཕེབས་གནང་ནས་ཚེས་11་ཉིན་ཨོ་སི་ཀྲི་ལི་ཡར་འབྱོར་ཡོད་པ་དང་། སྐབས་དེར་གནམ་ཐང་དུ་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས། དེ་བཞིན་མི་མང་བཅས་ནས་ཕེབས་བསུ་སྣེ་ལེན་ཞུས་ཡོད་པ་རེད། ཡང་ཉིན་ད་ག་རང་ལ་སྲིད་སྐྱོང་མཆོག་ལ་ཨོ་སི་ཀྲི་ལི་ཡའི་གསར་ཁང་ABC་ཞེས་པས་བཅར་འདྲི་གནང་བའི་ནང་། གསར་འགོད་པས་སྲིད་སྐྱོང་མཆོག་ལ་གནད་དོན་མང་དག་ཅིག་གི་སྐོར་ལ་བཀའ་འདྲི་ཞུས་ཡོད་པའི་ནང་ནས། ཨོ་སི་ཀྲི་ལི་ཡའི་སྲིད་བློན་རྒྱ་ནག་ནང་ཉིན་གྲངས་དྲུག་རིང་ཕེབས་བཞིན་ཡོད་པ་རེད། དེ་སོང་ཙང་ཁོང་བརྒྱུད་ནས་རྒྱ་ནག་གཞུང་ལ་བརྡ་ལན་གང་གནང་ཡ་ཡོད་ཅེས་བཀའ་འདྲི་ཞུས་པར། When Prime Minister Albanese is visiting there, I would urge him to also say that he would like to visit Tibet. And China says that there is no Tibet problem, that Tibet is a socialist paradise. If that is the case, then why don't you allow Prime Minister Albanese to see the paradise for himself and check out whether it's hell or heaven? སྲིད་སྐྱོང་མཆོག་ནས་ཁོང་བོད་ནང་ཕེབས་ཐུབ་པའི་རེ་བ་ཡོད། རྒྱ་ནག་གཞུང་གིས་དུས་རྒྱུན་དུ་བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ལྟ་བུ་ཞིག་ཡིན་ཟེར་གྱི་ཡོད་རེད། དེ་སོང་ཙང་ད་རེས་སྲིད་བློན་མཆོག་གིས་བོད་འདི་དོན་དངོས་ཀྱི་ལྷ་ཡུལ་ཞིག་ཡིན་པ་དང་། ཡང་ན་དམྱལ་ཡུལ་ཞིག་ཡིན་མིན་མཐོང་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། དེ་བཞིན་ད་རེས་ཀྱི་ཨོ་སི་ཀྲུ་ལི་ཡའི་གཞུང་འབྲེལ་གྱི་འཚམས་གཟིགས་འདི་སྤྱི་ཟླ་7་པའི་གི་ཚེས་10་ནས་ཚེས་16་བར་ཉིན་གྲངས་བདུན་རིང་བསྐྱངས་གནང་རྒྱུ་ཡིན་པ་དང་། ཉིན་གྲངས་འདི་དག་གི་ནང་སྲིད་སྐྱོང་མཆོག་གིས་ས་གནས་དཔོན་རིགས་དང་ཨོ་སི་ཀྲུ་ལི་ཡའི་གྲོང་ཁྱེར་སིད་ནི་དང་ནིའུ་ར། ནིའུ་ཀ་སལ་སོགས་སུ་གནས་སྡོད་བོད་རིགས་བཅས་དང་མཇལ་འཕྲད་ཀྱིས་བཀའ་སློབ་གསུང་བཤད་དང་། ཚེས་17་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། ཚེས་18་ཉིན་བཞུགས་སྒར་དུ་ཆེད་ཕེབས་གནང་རྒྱུ་ཡིན་པ་རེད་འདུག། ཉེ་ལམ་བལ་བོད་ས་མཚམས་སུ་བྱུང་བའི་ཆུ་ལོག་གི་དོན་རྐྱེན་དང་འབྲེལ་བའི་ཐད་ལ་ཡང་ཨ་ནི་གནས་ཚུལ་འཕར་མ་རྒྱུས་ལོན་བྱས་པའི་ནང་ལོགས་ལ་ཡང་མི་གྲངས་དགུ་རྐྱེན་འདས་སུ་ཕྱིན་པ་དང་། ད་ག་ནང་བཞིན་མི་གྲངས་25་ཨ་ནི་གར་སོང་ཆ་མེད་དུ་ཕྱིན་པའི་གནས་ཚུལ་ཐོན་ཡོད་ཤག། ད་ཉེ་ལམ་ས་གནས་ནས་འདི་ག་རླུང་འཕྲིན་ཁང་ལ་ཡང་ད་ཅིག་མཁོ་སྤྲོད་གནང་བའི་གནས་ཚུལ་ནང་ལོགས་ལ་ཡང་ཟླ་བ་འདིའི་ཚེས་6་ཉིན་གྱི་མཚན་མོ་གཙང་པོ་རྒྱས་པའི་གི་རྐྱེན་པས་ཟམ་པ་ཤོར་ཡ། ས་ཁང་ཆུས་ཁྱེར་ཡ། ཨ་ནི་མི་ཤི་རྐྱེན་འདས་བྱུང་ཡ། བོར་བརླག་བྱུང་ཡ། འོ་དེ་འདྲའི་གི་གནས་ཚུལ་ཐོག་ལ་ཡང་ཁ་སང་ཕྱི་ཟླ་7་པའི་ཚེས་10་ཉིན་སྒང་ལ་ཡང་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་གསར་པ་རྙེད་པ་དེ་གའི་ཁ་སྣོན་གྱི་ཐོག་ནས་འགོད་སྤེལ་གནང་བཞག། སོང་ཙང་ད་དེའི་ནང་ལོགས་ལ་ཡང་ད་ལྟ་ཅིག་བར་སྣང་ནས་བླངས་པའི་པར་དེ་འདྲའི་ནང་ལོགས་ལ་ཡང་ལྟ་དུས་ཙ་ནས་གླང་ཐང་རི་རྒྱུད་ཀྱི་ཁུལ་དུ་ཡོད་པའི་འཁྱགས་རོམ་གྱིས་བཏུམས་ཡོད་པའི་དེ་འདྲའི་གི་མཚེའུ། འོ་དེ་འདྲས་ཅིག་ད་ཁ་ཤོར་བྱས། ཨ་ནི་དེའི་རྐྱེན་པས་ཨ་ནི་སྐྱིད་གྲོང་གི་གཙང་པོ་ད་ལྟ་ཏུང་ལིང་གཙང་པོ་ཟེར་ཡ་དེ་རྒྱས། ཆུ་ཆེན་པོ་ཆགས། ཨ་ནི་དེ་ད་བོད་དང་བལ་ཡུལ་གྱི་ས་མཚམས་ད་ལྟ་སྐྱིད་གྲོང་གི་ར་སོ་བ་ཟམ་པ་ཡོད་རེད། མཛའ་གྲོགས་ཟམ་པ་ཡང་ཟེར་གྱི་འདུག། འོ་དེའི་མཛའ་གྲོགས་ཟམ་པ་ཤོར་བྱས། དེ་མ་ཟད་དེའི་གི་རྐྱེན་པས་ཨ་ནི་མི་གྲངས་དགུ་རྐྱེན་འདས་སུ་འགྲོ་ཡ། ད་ནང་བཞིན་མི་གྲངས་25་ལ་ད་དུང་ཡིན་པས་ནས་རྙེད་སོན་བྱུང་མེད་པ་དེ་འདྲའི་ཤེས་རྟོགས་བྱུང་ཤག། ཨ་ནི་དོན་རྐྱེན་དེ་དང་འབྲེལ་ནས་ཨ་ནི་བོད་ནང་ཆ་བཞག་པ་ཡིན་པས་ན། མི་གྲངས་250་ལྷག་ཙམ་ཞིག་ཅིག་གནས་སྤོ་བྱེད་དགོས་ཡག་གི་གནས་སྟངས་དེ་འདྲ་ཐུག་ཤག། དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ས་གནས་ཡུལ་མི་རང་ཨ་ནི་46་ལྷག་ཙམ་བྱུང་བ་ཤེས་ཀྱི་འདུག། ད་ནང་བཞིན་དེའི་ནང་ལོགས་ལ་ཡང་བལ་པོའི་ཚོང་པ་དང་ཡང་བལ་པོའི་གི་ལས་ཀ་བྱེད་མཁན་དེ་འདྲའི་90་ཙམ་ཚུད་ཀྱི་འདུག། ཨ་ནི་ཡུལ་སྐོར་བ་གཉིས་བྱས། ད་ནང་བཞིན་ལམ་བཟོ་རྒྱུག་མཁན་དང་ཨར་པོ་རྒྱུག་མཁན་དེ་འདྲས་ཀྱི་མི་གྲངས་ད་ཕྱི་ལོགས་ནས་ཡོང་བ་དེ་འདྲས་དང་དེ་འདྲས་ཡིན་པ་འདྲ། དེ་འདྲས་61་དེ་འདྲས་ཞིག་འོང་དེའི་ནང་ལོགས་ལ་ཡང་ཚུད་ཤག། སོང་ཙང་ད་གནོད་རྐྱེན་ཚབས་ཆེ་ཤོས་བྱུང་ས་འདྲ་ཅིག་ཞུས་པ་ཡིན་པས་ན་གཙོ་བོ་དེ་སྐྱིད་གྲོང་གི་ས་མཚམས་དེ་ཆགས་ཀྱི་འདུག། ད་ལྟ་ཨ་ནི་བལ་ཡུལ་ཕྱོགས་ལ་ཡིན་པས་ན་ར་སུ་བ་ཀ་ཏི་དང་ཨ་ནི་ཏི་མུ་རི། འོ་དེ་ཚོ་ལ་ཡ་ཆགས་ཀྱི་འདུག། སོང་ཙང་དེ་ཚོ་ལ་ཡ་ལམ་ཁ་མང་པོ་ཅིག་འཕྲོ་བརླག་འགྲོ་ཤག། ཨ་ནི་ཁང་པ་མང་པོ་ཅིག་འཕྲོ་བརླག་འགྲོ་ཤག། ད་ནང་བཞིན་ད་འཛུགས་སྐྲུན་ལས་གྲྭ་དེ་འདྲ་རྒྱག་བཞིན་པ་དེ་མང་པོ་ཅིག་འཕྲོ་བརླག་ཕྱིན་བྱས། ད་དེའི་གི་ནང་ལོགས་ལ་ཡ་མང་པོ་ཅིག་ཆུ་དང་འདམ་བག་དང་རྡོ་ཕྲུག་དང་དེ་འདྲ་ལ་སོགས་པའི་ཛ་ར་ཛུ་ར་འོག་ལ་ཤོར་བྱས། འོ་དེ་འདྲས་བྱས་ད་ལྟ་ཅིག་གཙང་བཟོ་མ་ཐུབ་པའི་གནས་སྟངས་སྒང་ལ་ཡ་ལྷག་བསྡད་ཤག། ད་དུང་ད་ལྟ་བལ་ཡུལ་ཕྱོགས་ལ་ཡང་ས་ཁུལ་ཁག་10འི་ནང་ལོགས་ལ་ཡང་ལམ་ཁ་འཕྲོ་བརླག་ཕྱིན་པ་དང་ཨ་ནི་གློག་ཁང་ལ་གཏོར་སྐྱོན་ཐེབས་ཡ། ཨ་ནི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་གློག་མེད་པ་དང་ཁ་པར་བརྡ་རྟགས་མེད་པ། ཨ་ནི་དྲ་རྒྱ་མེད་པ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ལྷག་བསྡད་ཤག་ཨ་ནི་བོད་ཕྱོགས་ལ་ཡང་གཙོ་བོ་རེད་དེ་ལམ་ཁ་རང་རེད་ཤག་ལམ་ཁ་མང་པོ་ཞིག་འཕྲོ་བརླག་ཕྱིན། ཨ་ནི་ད་ལྟའི་ཆ་ལ་ཡང་དཀའ་ངལ་དེ་ཨ་ནི་རོགས་སྐྱོར་བ་དེ་གའི་དུས་ཐོག་ལ་ཡང་འབྱོར་ཐུབ་ཀྱི་མེད་པ་ཅིག་དེ་ཡིན་པ་ཡིན་ན་ཁོ་རང་ཚོ་ངོས་ནས་གང་མགྱོགས་མགྱོགས་ཀྱི་ཅིག་ལམ་ཁ་ཕྱེ་ཡ་དང་དེ་འདྲས་ལ་ཡང་འབད་བརྩོན་བྱེད་བཞིན་པ་རེད་ཤག་ཟེར་འདུག་བཤད་ཤག་མཚམས་འདི་ནས་ང་ཚོའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།